ཡ། ཨན་ཇི་ཨ་མ་བུ་མོ་ཉུང་ཉུང་བྱེད་ཉེ། ཨོ་ཨ་མ། དེ་རིང་སེཊ་ཉོས་ར། སེཊ་དེ་ལ་དུག་ལོག་ཚང་མ་ཁ་ལག་ཚང་མ་མ་སྤོས་ར། མ་མ། ཚེ་རིང་། ཨ་ཚེ་ཨ་མ་ད་ད། ཚེ་རིང་། ཨ་ཙ་ཙ། ཚེ་རིང་ཚུ་ད་ད། པིས་ཧ་ར་ད། པིས། བར་ས། ཁ་ནས་བར་ལ་དེར། ག་ཅ་ག་ཅ་ག་ཅ། སང་རི་སང་རི་སང་རི། ངའི་གྲོགས་པོ་སུ་རེད། ཨན་ཇི་ལག་པ་བརྐྱང་གི་འདུག་ར་ཚེ་རིང་།